ད་ལོའི་སྤྱི་ཟླ་6་པའི་ཚེས་6་ཉིན་ནི་དེ་སྔ་1944་ལོའི་སྤྱི་ཟླ་6་པའི་ཚེས་6་ཉིན་ལ་མནའ་འབྲེལ་དམག་དཔུང་གིས་ནོར་མན་དི་མཚོ་ཁར་དཔུང་འཇུག་གིས་ཧྥ་རན་སི་བཅིངས་འགྲོལ་བཏང་བའི་དམག་འཁྲུག་ལངས་ནས་མི་ལོ་80་འཁོར་བའི་དུས་དྲན་ཡིན་པ་དང་། ཨ་རིའི་སྲིད་འཛིན་བྷའི་ཌེན་ལ་སོགས་པ་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་མང་པོས་མཛད་སྒོ་དེ་ལ་ཆེད་ཕེབས་ཀྱིས་དུས་དྲན་སྲུང་བརྩི་ཞུས་གནང་བ་རེད། དེ་བས་གཤམ་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་ཚེ་བརྟན་ལགས་དང་ལྷན་དུ་ནོར་མན་དིའི་དཔུང་འཇུག་སྐོར་ལ་ཞིབ་ཕྲའི་འགྲེལ་བཤད་ཁག་ཅིག་ཞུ་གི་ཡིན། རྡོ་རྗེ་ཚེ་བརྟན་ལགས། ད་ཐོག་མ་དེ་ལ་ནོར་མན་དིའི་དཔུང་འཇུག་ཟེར་དུས་ད་དབྱིན་སྐད་ནང་ལོགས་ལ་ཡོངས་གྲགས་སུ་D-Day ཟེར་ནས་དེ་འདྲ་ཟེར་གི་འདུག་ད་D-Day ཟེར་བའི་གོ་དོན་དེ་ག་རེ་ཡིན་ན། རེད། ཚེ་རིང་དབང་པོ་ལགས། ད་D-Day ཟེར་ཡ་དེ་ད་ལྟ་བར་དུ་ད་ཅིག་འཛམ་གླིང་གི་དམག་དོན་ཉམས་ཞིབ་པ་ཡིན་ན་རེད། ལོ་རྒྱུས་ཉམས་ཞིབ་པ་ཡིན་ན་ཁོང་ཚོ་མཐའ་གཅིག་ཏུ་ནི་འདི་རེད་ཟེར་གོ་དོན་གཅིག་མི་འདུག D-Day ཟེར། Day ཟེར་བ་དེ་ད་ཉིན་མོ་ཟེར་ཡ་དེ་གསལ་པོ་རེད། ཡིན་ན་ད་དབྱིན་ཇིའི་གི་གསལ་བྱེད་བཞི་བ་D ཟེར་ཡ་དེ་མིང་ཤས་གྱུར་བས་ནི་D དང་པོ་དེའི་གོ་དོན་དེ་བཤད་ཚུལ་མ་འདྲ་བ་ཤུགས་ཆེ་གཅིག་ག་ནི་བཞི་ཙམ་ཅིག་འདུག་དང་པོ་དེ་སྐབས་དེ་དུས་བས་ནི་ཡུ་རོབ་ཀྱི་ཨ་རི་གི་དམག་དཔུང་སྤྱི་ཁྱབ་བཀོད། མནའ་འབྲེལ་དམག་དཔུང་གི་དམག་དཔུང་སྤྱི་ཁྱབ་བཀོད་འདོམས་པ་ཨའི་སན་ཧ་ཝར། ད་ཕྱིས་སུ་ཨ་རིའི་སྲིད་འཛིན་33་པ་གྱུར་བ་ཁོ་རང་གིས་ནི་Departed Date ཟེར་ནི་D། Departed ཟེར་གི་D དེ་དང་ནི་Date ཟེར་གི་ཚེས་གྲངས་དེ་གཉིས་ཆ་ནི་དེ་འདྲ་གི་དུས་ཚོད་ཅིག་ཡོད་རེད་ཟེར། ཁོ་རང་གི་སྐད་ཆ་དེ་བཤད་ནས་ནི་D-Day ཟེར་བ་རེད། Departed Date ཟེར་དེ་ག་རེ་ཟེར་ན་ནི་དཔུང་འཇུག་གི་ཉིན་མོ་དེ་རེད། འདི་དམག་དོན་གི་ནི་སྐད་ཆ་ཅིག་རེད་ཟེར་བཤད་སྟངས་གཅིག་ཅིག་འདུག་གཉིས་པ་དེ་Decision Days། ཐག་གཅོད་ཀྱི་ཉིན་མོ་དེ་རེད། ད་ཡུ་རོབ་ནོར་མན་ཌི་ནས་དཔུང་འཇུག་བྱས་ནས་ཧྥ་རན་སི་བཅིངས་འགྲོལ་གྱི་ཐག་གཅོད་ཀྱི་ཉིན་མོ་དེ་རེད། Decision Day ཟེར་ཡང་དེ་འདྲ་བཤད་ཐུབ་ཀྱི་རེད། ཡང་གསུམ་པ་དེ་Designated Day ཟེར། ཉི་མ་འདི་གཏན་འཁེལ་ཡིན་ད་ཟེར། གཏན་འཁེལ་གྱི་ཉིན་མོ་དེ་ཟེར་ནས་ཡང་དེ་བཤད་ཚུལ་གཅིག་འདུག་དེ་ནས་ད་བཤད་ཚུལ་བཞི་བ་དེ་Doomsday ཟེར། ད་ཡེ་ཤུ་གི་ཆོས་ལུགས་ར་འདི་འདྲ་གི་ནང་ན་ད་བསྐལ་པ་འཇིག་པའི་ཉིན་མོ་ཟེར། ད་དཔེ་ད་འཇར་མན་ནཱ་ཛི་གཞུང་དེ་དཔེ་ད་མགོ་རྟིང་སློག་དགོས་རེད་ཟེར། དེ་འདྲ་གི་དཔེ་ད་ལྟས་ངན་གྱི་ཉིན་མོ་དེ་ཟེར་ཡ་དེ་འདྲ་གི་ཟེར་སྲོལ་ཅིག་འདུག་ཡང་དེ་མ་ཡིན་པ་ཡོངས་གྲགས་ཀྱི་དེ་ཚོ་ག་གེ་མ་རེད། དེ་དམག་གི་དཔེ་ད་ལོག་སྐད་ཅིག་རེད། ཨ་ནི་D-Day ཟེར་ཉིན་མོ་དེ་ད་ཉི་མ་དེ་རེད་ད་ཟེར་བཤད་ཚུལ་དེ་འདྲ་འདྲ་ཅིག་རེད། བཤད་ཚུལ་མ་འདྲ་བ་ད་ལྔ་སོ་ར་ཅིག་འདུག་ཨ་ནི་དེ་ཡོངས་གྲགས་ཀྱི་ཅིག་ད་ལྟ་དཔེ་ད་མཐའ་གཅིག་ཏུ་འདི་རེད་ཟེར་ཐག་གཅོད་འདྲ་དེ་ག་མི་འདུག་ལགས་སེ། ད་ནོར་མན་ཌི་གི་དམག་འཐབ་ཀྱི་ཉིན་མོ་དེ་ལ་ད་ཨ་རི་དང་དབྱིན་ཇི་ལ་སོགས་པ་ད་མནའ་འབྲེལ་རྒྱལ་ཁབ་ཁག་གི་དམག་མི་ག་ཚོད་ཙམ་ཅིག་བཏང་ཡོད་ན། ཨ་ནི་ཅིག་ཉིན་དེ་ལ་ད་ཡང་ཅིག་དམག་མི་ག་ཚོད་ཙམ་ཅིག་ཤི་རྨས་བྱུང་ཡོད་རེད། རེད། ད་1944་ལོའི་སྤྱི་ཟླ་6་པའི་ཚེས་པ་6་གི་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་དེ་ད་ཨ་རིའི་རྒྱལ་སྲུང་ལྷན་ཁང་གི་ཡིག་ཆ་ར་དེ་བསྟན་པ་ཡིན་ན། ཞོགས་ཀའི་དེ་ཨ་ནི་སྐམ་མཚོ་གནམ་གསུམ་གི་ནི་དམག་མི་འདུས་ནས་ཨ་ནི་གནམ་གྲུ་1100། ཨ་ནི་གྲུ་གཟིངས་700་ཐམ་པ་གི་ནང་ན་དམག་མི་འབུམ་གཅིག་དང་ཁྲི་ཚོ་དྲུག་བཏང་བ་ཡིན། དེ་ནང་ཨ་རི། དབྱིན་ཇི། ཁ་ན་ཌ། དེ་ནས་ད་སྦེལ་ཇམ་དེ་འདྲ་གི་དེ་ཧྥ་རན་སི་གི་དམག་མི་དེ་འདྲ་བྱས་པའི་དེ་རྒྱལ་ཁབ་བཅུ་གྲངས་ཅིག་ག་དེ་ཡོད། ད་ག་ནང་བཞིན་གི་ད་ཅིག་ནུབ་རྒྱ་མཚོ་གི་ཕ་རོལ་ན་འཇར་མན་གི་དམག་དཔུང་པའི་ད་དམག་མི་ཁྲི་ཚོ་5་གི་སྒུག་ནས་ནི་དེ་འདྲ་བྱས་ནས་ད་འཐབ་འཁྲུག་དེ་འདྲ་བརྒྱབ་པ་རེད། དེ་ནས་ད་ནོར་མན་ཌི་གི་དཔུང་འཇུག་བྱས་ནས་ཉི་མ་དང་པོ་གི་ཆུ་ཚོད་24་གི་རིང་དེ་མནའ་འབྲེལ་དམག་དཔུང་གི་དེ་མི་ཨ་ནི་9,000་ལྷག་ཨ་ནི་ད་རྦད་དེ་ཚེ་སྲོག་ཤོར་སོང་། དེ་ནས་ད་འཇར་མ་ནི་གི་དམག་མི་ག་ཚོད་ཙམ་རྦད་དེ་དེ་ཉིན་མོ་དེ་བསད་ཡོད་མེད་དེ་ཡིག་ཆ་ར་དེ་ད་ལྟ་རྩ་ནས་རྙེད་ཀྱི་ཡོད་མ་རེད། ཡིན་ན་ད་ཅིག་ད་ལོ་རྒྱུས་ཉམས་ཞིབ་པ་ར་ད་དེ་ཚོ་གི་རྦད་དེ་ཅིག་ཞིབ་འཇུག་ར་དེ་འདྲ་ཅིག་བྱས་ཡོང་དུས་ད་ག་རེ་ཟེར་གི་འདུག་ཟེར་ན། ད་ཅིག་44་གི་སྤྱི་ཟླ་6་པའི་ཚེས་པ་6་གི་ཨ་ནི་མནའ་འབྲེལ་དམག་དཔུང་གི་དཔུང་འཇུག་བྱས་པའི་ཉིན་མོ་དེ་ཨ་ནི་འཇར་མན་གི་དམག་མི་ད་7,000་ནས་9,000་ཙམ་ཅིག་ཨ་ནི་རྨས་སྐྱོན་བྱུང་ཤག་ཡང་ན་ཁོང་ཚོ་གར་སོང་ཆ་མེད་དུ་སོང་བ་ད་ཕུང་པོ་ར་དེ་མ་རག་དེ་འདྲ་བྱས་ཤག་ད་གང་ལྟར་ད་ལྟ་ཅིག་ནོར་མན་ཌི་གི་མཚོ་ཁ་དེ་ལ་ཅིག་ད་ཨ་རི་གི་དམག་མི་གི་རྦད་དེ་དུར་ས། དབྱིན་ཇི་གི་དམག་མི་གི་དུར་ས་དེ་འདྲ་མང་པོ་ཅིག་ཡོད་པ་དེ་ལ་བརྟེན་ནས་ཨ་ནི་ཅིག་ད་འཇར་མན་གི་དམག་མི་ཡིན་ན་ཁྲི་ཚོ་གཉིས་དང་སྟོང་ཕྲག་གཉིས་ལྷག་གི་ཨ་ནི་ཕུང་པོ་དེ་སྦས་ཡོད་རེད་ཟེར། ཤི་རྨས་ར་དེ་འདྲ་རྦད་དེ་ཚབས་ཆེན་པོ་བྱུང་བ་དེ་འདྲ་བྱུང་ཡོད་རེད། ད་དངོས་གནས་ཅིག་ད་འཛམ་གླིང་དམག་ཆེན་གཉིས་པའི་སྐབས་ཀྱི་ནོར་མན་ཌི་གི་དཔུང་འཇུག་གི་སྐབས་དེ་ཅིག་ད་དམག་མི་ཉི་མ་གཅིག་ག་ཤི་ཤི་དེ་འདྲ་ཅིག་ཧ་ལམ་ད་བྱུང་མེད་པའི་དེ་འདྲ་མང་པོ་རྦད་དེ་འཆི་རྨས་དེ་ཧ་ལས་པའི་ཚབས་ཆེན་པོ་རེད། ལགས་སེ། ད་ནོར་མན་ཌི་གི་དམག་འཐབ་དེ་ད་མི་ལོ་80་གི་སྔོན་ལ་བྱུང་ཡོད་རེད། དེ་ཡིན་དུས་ཅིག་ད་ད་ལྟ་ཁོ་རང་ཚོ་ད་དམག་མི་ཟུར་པ་ག་ཚོད་ཙམ་ཅིག་འཚོ་བཞུགས་ཡོད་ན། ད་ཅིག་ཨ་རིའི་ཆ་བཞག་པ་ཡིན་ན་གསར་འགོད་པ་གི་སྐད་ཆ་དེ་དྲིས་འདུག་ནོར་མན་ཌི་གི་དཔུང་འཇུག་ག་ཞུགས་པའི་ཨ་ནི་ཅིག་ཨ་རི་གི་དམག་མི་ག་ཚོད་བསད་ཡོད་མེད་ཟེར་དེ་འདྲ་སྐད་ཆ་དྲིས་དུས་ཨ་རིའི་དམག་སྤྱི་ཟུར་པའི་ཨ་ནི་བདེ་དོན་ལྷན་ཁང་གི་ ནོར་མན་ཌི་གི་དཔུང་འཇུག་ནང་ཞུགས་པའི་དམག་མི་ཟུར་པ་ག་ཚོད་ད་ལྟ་འཚོ་གནས་ཡིན་མིན་དེ་ང་ཚོ་ལོགས་སུ་གྲངས་ཀ་ར་དེ་གའི་ལེན་མེད། སྤྱི་ཡོངས་ཀྱི་ཨ་རི་གི་རྦད་དེ་ནི་ཅིག་དམག་མི་ཟུར་པ་གི་གྲངས་ཀ་དེ་མ་གཏོགས་མེད་ཟེར། ཨ་རི་དེ་མི་འདུག་དབྱིན་ཇི་ར་ཁེ་ན་ཌ་དེ་ཚོ་གི་ཅིག་གསར་འགྱུར་ནང་དེ་འདྲ་ཅིག་ཐོན་མ་སོང་། ཡིན་ན་ད་ལྟ་ད་ཡ་ད་བདུན་ཕྲག་སྔོན་མའི་གཟའ་ཟླ་བ་གི་ཉིན་མོ་དེ་ནོར་མན་ཌི་ཡ་ནི་དཔུང་འཇུག་བྱས་ནས་ལོ་80་འཁོར་བའི་ཉིན་མོ་དེ། ད་ཨ་རི་ཁེ་ན་ཌ་དེ་ནས་ཧྥ་རན་སི་ད་དབྱིན་ཇི་དེ་ག་ས་ག་ནས་ད་ཅིག་དམག་མི་རྦད་དེ་དམག་ཞབས་ཟུར་པ་200་ལྷག་ཡ་ནི་མཛད་སྒོ་དེ་ཚུགས་འདུག་ད་ཁོང་ཚོ་མང་ཆེ་བ་ལོ་100་དང་ལྷག་དེ་འདྲ་རྐྱང་རྐྱང་རེད། ད་བསམ་བློ་ཅིག་བཏང་པ་ཡིན་ན་ཅིག་1944་ལོ་ལོ་16་གི་སྐབས་རྦད་དེ་དཔུང་འཇུག་ནོར་མན་ཌི་གི་དཔུང་འཇུག་ནང་ཞུགས་པ་ཡིན་ན་ད་ད་ལྟ་ལོ་96་རེད། ད་ལོ་ཆུང་ཤོས་རེད། དེ་འདྲ་སོང་ཙང་ཁོང་ཚོ་མང་ཆེ་ཅིག་ཡོད་པ་ཡིན་ན་ཅིག་སླེབས་མི་ཐུབ་པ། ད་སླེབས་ཐུབ་པ་དེ་ད་ཐེངས་ཀྱི་མཛད་སྒོ་དེ་200་ཙམ་ཅིག་སླེབས་འདུག་ཡིན་ན་ད་རྦད་དེ་ལོ་རེ་རེ་འགྲོ་དུས་ཁོང་ཚོ་ད་ལོ་རྗེས་མ་འདི་ཚོ་ནང་གི་ཅིག་ག་ཚོད་ཙམ་ཡོད་ན་མེད་ན་ཅིག་དེ་འདྲ་ཅིག་མང་པོ་ཅིག་ཟེར་གི་འདུག་ཨ་ནི་ལྷག་པར་དུ་ཨ་ནི་ད་ཐེངས་ཀྱི་མཛད་སྒོ་དེ་ཅིག་མི་སེམས་འགུལ་སྟེར་ཡ་སྐད་ཆ་ག་འདྲ་འདྲ་ཅིག་བཤད་འདུག་ཟེར་ན་ཚེ་རིང་ལགས། དེ་ཨ་རི་ག་ནི་བོབ་གིབ་སན་ཟེར་ད་ཁོ་རང་ལོ་101་ཡིན་མཁན་ཅིག་ཁོ་རང་ཅིག་ཨ་ནི་མཛད་སྒོ་དེ་ཚོགས་ཡ་ནི་རོའི་ཊར་གསར་འགྱུར་ཁང་གི་གསར་འགོད་པ་ཁོ་རང་གི་སྐད་ཆ་བཤད་པའི་སྐབས་དེ། དཔུང་འཇུག་བྱས་པ་དེ་ནི་ངས་ཁ་རྩང་བྱས་པ་ནང་བཞིན་ངས་གསལ་པོ་ཅིག་དྲན་གི་འདུག་ང་ད་ལྟ་ཡིན་ན་ལོ་80་གི་རྗེས་ནས་ཡིན་ན་ང་ད་ལྟ་མཚམས་མཚམས་རྦད་དེ་དགོང་དག་གཉིད་ལངས་བྱས་ནས་རྦད་དེ་སྐད་རྒྱབ་ཀྱི་ཡང་ངུ་ན་ཡོང་ཆེད་དེ་འདྲ་ཅིག་དང་དམག་འཁྲུག་ཟེར་ཡ་དེ་འདྲ་གི་རྦད་དེ་ད་ཐབས་སྡུག་ག་ཅིག་ཡོང་མ་རེད། དམག་འཁྲུག་ཟེར་ཡ་དེ་མཇུག་འབྲས་ཡག་ག་ཅིག་རྩ་ནས་ཡོང་ཡ་ཡོང་མ་རེད། ངས་མིག་གིས་མཐོང་ས་ནས་ལོ་18་19་གི་ཕོ་གསར་དེ་འདྲ་མང་པོ་མཚོ་གི་ཕ་རོལ་བ་དེ་མ་སླེབས་པ་དག་ནས་བྱེ་མའི་ནང་ནས་ཨ་ནི་ཚེ་སྲོག་ཤོར་སོང་། དངོས་གནས་ཀྱི་དཔའ་བོ་དེ་ཁོང་ཚོ་རེད། ང་ཚོ་ཁོང་ཚོ་གི་རྦད་དེ་རྗེས་དྲན་གྱི་ཆེད་དུ་དཔའ་བོ་དངོས་གནས་དེ་མ་རེད་ཟེར་ཁོ་རང་གིས་དེ་འདྲ་སྐད་ཆ་བཤད་ཀྱི་འདུག་ད་ད་ག་ནང་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ད་དམག་མི་ཟུར་པ་དེ་ཚོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་ན། དམག་འཁྲུག་ཟེར་ཡ་དེ་མཇུག་འབྲས་ཡག་ག་ཅིག་ཡོད་མ་རེད། ལོ་80་ཐམ་པ་གི་སྔོན་ན་རྦད་དེ་ཧྥ་རན་སི་བཅིངས་འགྲོལ་གྱི་དམག་འཁྲུག་བརྒྱབ་པས་ནས་ཅིག་ཧྥ་རན་སི་བཅིངས་འགྲོལ་ད་ནས་ཕྱིན་ཆད་པའི་འཛམ་གླིང་དུ་དམག་འཁྲུག་ར་འདི་འདྲ་ནམ་ཡང་ཅིག་མ་ཡོང་པ་ཤོག་ཟེར་དེ་འདྲ་རེ་བ་བརྒྱབ་པ་རེད། ད་ཡང་2024་ནས། ཨུ་རུ་སུ་གི་དེ་ཁྱིམ་མཚེས་རྒྱལ་ཁབ་ཡུ་ཁུ་རེན་ལ་བཙན་འཛུལ་བྱས། ཡོ་རོབ་གླིང་ཡང་རྦད་དེ་འཛམ་གླིང་དམག་ཆེན་གཉིས་པའི་རྗེས་ལ་ནམ་ཡང་བྱུང་མ་མྱོང་མཁན་གྱི་དེ་འདྲ་གི་རྦད་དེ་དམག་འཁྲུག་ཆེན་པོ་ཅིག་ལངས། ད་ཡང་རྦད་དེ་ཅིག་མང་གཙོ་དང་རང་དབང་དང་འདི་འདྲ་གི་རྒྱལ་ཁབ་ཀྱི་ལམ་ལུགས་འདི་གི་འདི་ཚོ་ཅིག་རྦད་དེ་ད་ཅིག་ཁ་གཏད་བཅག་ཡ་ད་དེ་ནས་བཙན་དབང་རིང་ལུགས་རྦད་དེ་སླར་གསོ་བྱེད་ཡ་ལ་དེ་འདྲ་གི་རྦད་དེ་ཡོང་གི་འདུག་ཨ་ནི་འདི་ཚོ་ད་རྦད་དེ་དམག་འཁྲུག་ཟེར་ཡ་དེ་ང་ཚོ་སྔོན་མའི་དམག་འཁྲུག་དེ་ཚོ་ཉམས་མྱོང་ལས་ནས་མ་འོངས་པའི་དམག་འཁྲུག་འདི་ཚོ་འགོག་དགོས་ཀྱི་རེད། ཨ་ནི་ལྷག་པར་དུ་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནི་ནོར་མན་ཌི་གི་མཛད་སྒོ་དེ་ཕེབས་པའི་སྐབས་དེ་ད་དམག་ཞབས་ཟུར་པ་ཅིག་ཐུག་བྱས། དམག་ཞབས་ཟུར་པ་དེ་སྲིད་འཛིན་ཛེ་ལན་སི་ཀི་ཡིན་པ་ངོ་ཤེས་ཀྱི་ཡོད་ས་མ་རེད། ཁོ་རང་ངོ་སྤྲོད་བྱས་ད་ལམ་སང་ཞྭ་མོ་ཕུད་ནས་དཔའ་རྒོད་ཟེར་ན་ཁྱེད་རང་ཡིན་ཟེར། འདུག་སེ་བྱས་ནས་ཁོང་ཚོ་ཐུག་འཕྲད་བྱས་ནས་དེ་བྱས། ད་གང་ལྟར་ཅིག་ད་དམག་མི་ཟུར་པ་དེ་འདྲ་མང་པོ་དེ་འདྲ་མི་འདུག་ད་ཡོད་པ་ཡིན་ན་ཧ་ཅང་ཉུང་ཉུང་ཅིག་ཡོང་ཐུབ་མཁན་དེ་ད་ལོ་རྗེས་མ་འདི་ནང་གི་ཅིག་ག་ཚོད་ཙམ་ཡོད་མེད་ད་བཤད་མི་ཐུབ་པའི་ཚད་དེ་འདྲ་འདྲ་ཅིག་སླེབས་འདུག་ག་ལགས་སེ། རྡོ་རྗེ་ཚེ་བརྟན་ལགས་ནས་ད་ནོར་མན་ཌིའི་དཔུང་འཇུག་སྐོར་ནས་ཞིབ་ཕྲ་ངོ་སྤྲོད་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། མཚམས་འདི་ནས་དེ་རིང་གི་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་དེ་དྲ་རྒྱའི་ཁ་བྱང་www.voatibetan.com་དང་སྤྱི་ཚོགས་དྲ་རྒྱ་ངོ་དེབ་དང་ཡུ་ཊུབ་སྟེང་དུ་ཐད་གཏོང་བྱེད་བཞིན་ཡོད་པས་ལྷན་རྒྱས་ནས་ཐུགས་སྣང་དང་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས། ཐུགས་རྗེ་གནང་།